ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། ཨེན་སྐུ་གཟུགས་བཟང་པོ་ལགས། ད་དེ་རིང་ང་ཚོ་ཡང་བསྐྱར་འབྲུག་སྤ་རོ་ལ་སླེབས་ཡོད། སྤ་རོ་ལ་དེ་གོང་དུ་ཞུས་པ་ནང་བཞིན་ད་ང་རང་བསྡད་ས་དགའ་ཤོས་དེ་ཡང་བུ་ཊན་རང་ཡང་བསྐྱར་དེ་ག་སླེབས་ཡིན། ཡང་བུ་ཊན་ནང་ལ་བསྡད། ད་དེ་རིང་ང་ཨ་ནི་སྤ་རོ་ལ་ཡང་བསྐྱར་སླེབས་ཡ་དེ་དགོས་པ་རྒྱུ་མཚན་འདྲ་པོ་དེ་ག་རེ་རེད་ཟེར་ན། ད་ཞེ་དྲག་གི་རྩ་ཆེན་པོ་ཡིན། ངའི་མི་ཚེའི་ནང་ལོགས་ལ་ཧ་ཅང་བརྗེད་པར་དཀའ་བའི་དུས་ཚོད་རྩ་ཆེན་པོ་ཅིག་ཡིན། དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ད་རྒྱབ་ལྗོངས་ཀྱི་གནས་ཚུལ་འདྲ་པོ་མང་པོ་ཡོད་རེད། ལོ་རྒྱུས་དེ་གས་དེ་ཡང་མང་པོ་བཤད་བསྡད་ན་ཉོག་རོ་རེད། ཨ་ནི་ང་ཚོ་འབྲུག་སྤ་རོ་ཁུལ་ལ་ཟངས་མདོག་དཔལ་རི་ལ་སྐབས་དེ་དུས་ཙམ་པ་ལ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་གིས་རིན་ཆེན་གཏེར་མཛོད་ཀྱི་ཨ་ནི་དབང་ལུང་མན་ངག་གནང་བཞིན་པ་རེད་ཤག་སྐབས་དེ་དུས་ཕ་གི་ལ་མཇལ་ཁ་བཅར་དགོས་བསམ་སོང་། ཡིན་ན་ཡང་མི་ཚོགས་མང་པོ་ཞེ་པོ་ཅིག་རེད་ཤག་དེ་ནས་མཇལ་ཁ་རག་མ་རག་ཕལ་ཆེར་རག་ས་མ་རེད་བསམ་སོང་། དེའི་གཡས་གཡོན་དུ་བ་ལ་བོང་སྡེ་ཕྱོགས་ལ་བོང་སྡེ་དེ་ཚོ་གི་གྲོང་སྡེ་དེ་ལ་བོང་སྡེ་ཟེར་གི་རེད་པ། བོང་སྡེ་ཕྱོགས་ལ་ཕྱིན་པའི་སྐབས་ལ་ཨ་ནི་མི་ཚོགས་མང་པོ་ཞེ་པོ་ཡིན་ཙང་ཁག་པོ་རེད་ཤག་བསམ་བྱུང་། ཡིན་ན་ཡང་ཁ་སང་ཨ་ནི་ང་ཐིམ་ཕུག་ལ་ཡོད་མ་རེད་གོ། ཨ་ནི་བུམ་ཐང་ལ་ཡོད་པའི་སྐབས་ལ་ཅིག་ངའི་གི་གྲོགས་མོ་ཨ་ནི་ཆོས་གྲོགས་ཨ་ནི་བདེ་ཆེན་དབང་མོ་ལགས་ཀྱི་ཁ་པར་སླེབས་བྱས་ནས། ཨ་ནི་རིན་པོ་ཆེ་གིས་ཁྱེད་རང་ག་པར་འདུག་བེ་རི་རྒྱལ་སྲས་ག་པར་འདུག་བེ་རི་རྒྱལ་སྲས་འདུག་ཨ། ཨ་ནི་ཡར་མར་ཉེ་འགྲམ་ལ་ཡོད་ན་ང་ཐུག་འདོད་འདུག་རིན་པོ་ཆེ་ང་གཟིགས་དགོས་ཡོད་གསུང་གི་འདུག་འདུག་སེ་བྱས་ནས་ང་ལ་ཁ་པར་འབྱོར་སོང་། ཧ་ལས་པའི་སྐྱིད་པོ་བྱུང་སོང་། ཧ་ལས་པའི་སྐྱིད་པོ་བྱུང་། ང་རང་ང་རང་ཡིད་མ་ཆེས་པའི་བཟོ་འདྲ་ཅིག What? དངོས་གནས་རེད་པས་བསམ་ཡ་འདྲ་ཅིག་མི་ངའི་བཟོ་འདྲ་བོ་མི་ཐབས་ཆག་ཅིག་གང་མེད་སྐྱོ་རེད་པ། དེ་འདྲའི་ཅིག་ལ་ནི་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ལྟ་བུ་ཅིག་གིས་བཀའ་བསྐུལ་གནང་བྱས་ཁྱེད་རང་ཐུག་དགོས་ཡོད་ཟེར་ནས་གསུངས་ཡོང་དུས་ང་རང་ང་རང་ཡིད་མ་ཆེས་པའི་བཟོ་འདྲ་བྱུང་སོང་། ད་ང་སྤ་རོ་སླེབས་ཡོད་རེད། ད་དེ་འདྲ་ཡིན་ཙང་ཨ་ནི་ཞོགས་ཀས་ལ་ངའི་ཆོས་གྲོགས་བདེ་ཆེན་དབང་མོ་ལགས་མོ་ཊ་བཏང་བྱས་ནས་སླེབས་སོང་། ཨ་ནི་ང་གཉིས་མཇལ་དར་འཁྱེར། ཨ་ནི་ཟངས་མདོག་དཔལ་རི་ལ་ཡང་རིན་པོ་ཆེ་མཇལ་ཁ་ཕྱིན་པ་ཡིན། ད་མོ་ཊ་དེ་ཟུར་ལ་བཀག་ཡིན། ང་ཚོ་བསམ་བློ་ནང་ལ་ག་རེ་རེད་ཟེར་ལབ་ན། རིན་པོ་ཆེ་མཇལ། རིན་པོ་ཆེ་མཇལ་ཚར་བའི་རྗེས་ལ་ཡང་སྐར་མ་5་ནང་ལོགས་ལ་མཇལ་ཚར་གི་རེད། སྐར་མ་5་ཞལ་མཇལ་ཅིག་ཞུས། ཨ་ནི་མཇལ་ཚར་སྐར་མ་5འི་རྗེས་ལ་ཨ་ནི་ང་གཉིས་འཆམ་འགྲོ་ཡ་བྱས་པ་རེད། ང་གཉིས་དྲི་བ་དྲིས་ལན་དེ་འདྲ་བྱས་ཡོད། དེ་ཚོ་བྱེད་དགོས་བསམ་པ་རེད། ཨ་ནི་ང་གཉིས་འགྲོ་དགོས་བསམ་པ་རེད་བ། ཨ་ནི་ཟངས་མདོག་དཔལ་རིའི་ནང་ལ་ཡར་ཕྱིན་པ་ཡིན། དེ་དུས་རིན་ཆེན་གཏེར་མཛོད་ཀྱི་དབང་ལུང་མན་ངག་གནང་བཞིན་པའི་དུས་ཚོད་དེ་ཡིན་ཙང་མི་ཚོགས་མང་པོ་ཞེ་པོ་ཅིག་འདུག་ཨ་ནི་དེའི་ནང་ལོགས་ལ་ཡར་ཕྱིན། ད་མགྲོན་པོ་སྒུག་ས་ཅིག་ཡོད་རེད་བ། དེའི་ནང་ལ་སྒུག་ཕྱིན་བསྡད་པ་ཡིན། ཆོས་དབྱིངས་རྣམ་དག་སྐྱེ་མེད། སྐྱེ་མེད། ཕོ་བྲང་ན། སྐྱེ་འགག་འགྱུར་མེད། སྤྲོས་པའི་མཐའ་བྲལ་ཡང་། ཨོ། དཔེ་ཆ་མ་བསྟན་ཏེ། དཔེ་ཆ་ལྟ་ནི། དཔེ་ཆ་ལྟ་ནི། དཔེ་ཆ་མ་ཨ་ནི་ཤིང་གི་ཨ་ཆུ་བསྟན་མིན་ན་ཨ་ཆུ་བསྟན་དུ་བཟུང་པས་ཨ་ནི་ཤིང་མ་ཤེས། ཨ་ནི་ཤིང་ཅི་བཟུང་པས་ཨ་ནི་ཤིང་ཨ་ནི་དེ་ཤིང་སྐྱེ་ སྐྱེ་འགག་འགྱུར་མེད། སྤྲོས་པའི་མཐའ་བྲལ་ཡང་། ཐུགས་རྗེ་དམ་བཅའ་དུས་ལས། དུས་ལས་མི་གཡེལ་ཕྱིར། ཨ་ནི་བར་དུ་རྗེ་ལ་རིན་པོ་ཆེ་གིས་ཡར་ཤོག་གསུང་གིས་ཟེར་ནས་བཀའ་གནང་སོང་། དེ་ནས་ང་གཉིས་མཇལ་དར་ཞིག་འཁྱེར་བྱས་ནས་ཡར་རིན་པོ་ཆེའི་སྐུ་མདུན་ལ་ཡར་མཇལ་ཁ་བཅར་བ་ཡིན། མཇལ་ཁ་བཅར་དུས་ཙམ་པ་ལ། ད་རེས་ཆེ་ཐེངས་དང་པོ་ཐུག་ཡིན། མངོན་སུམ། རེད། མང་པོ་ལབ་སོང་། Thank you ལབ་སོང་། ག་དུས་ཕེབས་ཡིན་འགྲོ། ཚེས་15ལ། ཨ་ལས། གནས་སྐོར་བྱས། དེ་ནས་ཕར་དེ་ལ་གཏམ་བཤད། ཨ་ལས་ལས། སློབ་ཕྲུག་བྱས་དགེ་རྒན་ལ། ཨ་ལས་ལས། ཟབ་སྦྱོང་སྤྲད་ཡོད། ཆེས་མ་རྩ་མི་ག་ནས་ཡིན་ཕ་ཡུལ། ཕ་ཡུལ་དཀར་མཛེས། དཀར་མཛེས། ཨ་ལས་ལས། སྤྲེའུ་ཁ་ཐུག་ཁ་སང་མ་ང་འདི་མ་ང་འདི་ངས་ཐོན་རྒྱུ་རིང་མོ་རེད། ཅིག I already saw something page and I saw you talking to him in Bhutan. ང་མ་དེ་ལས་སོང་། ཁྱེད་ཀྱི་ཐུགས་འདོད་ཡོད། དགོན་པ་ག་ནས་ཡིན་ཆེ། འབྲས་སྤུངས་ཡིན། ནོར་གསལ་གླིང་། སྔོན་མ་ནོར་གསལ་མ་ཉར་ལ་སྐྱེས་ཡོད་རེད། ལ་ཡོད། ཆུང་ཆུང་ནས་སླེབས་རོགས། ང་ལོ་7ནས་ཡར་ཡོང་། དེ་ནས་ངས་ཞེ་དྲག་མང་པོ་འགྱུར་ས་རེད་ད། ང་དེ་ལྟ་བུ་ང་ཚོ་ག་ཚོད་མི་འགྲོ་གི་རེད། ཞེ་ཆེན་དེ། དཀྲུག་གཅིག་པ་རེད་བ། ང་ཚོ་དཀར་མཛེས་དཀྲུག་བྱེད། དཀར་མཛེས་དཀྲུག་རེད། རེད། དཀར་མཛེས་དཀྲུག་དཀར་མཛེས་དཀྲུག་དཀར་མཛེས་རང་སྐྱོང་ཁུལ། ཁུལ་གཅིག་པ་རེད། དཀར་མཛེས་རང་སྐྱོང་ཁུལ། རྫོང་དེ་ང་ཚོ་སྡེ་དགེ་རེད་བ། ཁོ་ན་བ་དཀར་མཛེས་རྫོང་རེད་བ། དཀྲུག་ཤང་། དཀར་མཛེས་དགོན་པ་ཆེན་པོ་ཞིག་ཁྱེད་དགོན་པ་དེ་རེད། མ་རེད་ང་། His teachings, you know, and then the way he explains, I think it will help lots of people, you know, especially the young Tibetans. His explanation. And then the སྤྱོད་འཇུག simple form was very, very nice. Things like very simple things usually. དགེ་བཤེས་རེད་པས། དགེ་བཤེས། ང་ཡིན་དགེ་བཤེས། ལྷ་རམས་པ། མིན་ལ། ཨ་ལས། རྡོ་རམས། རྡོ་རམས་པ། དགེ་བཤེས་ཏིས། ཆུང་ཤོས་དེ། དེ་ས་གཅིག་མེད་ལ། ཁ་ས་ཁ་ལ་གཞུང་གི་སློབ་གྲྭ་ཁག་ཆ་ཚང་། ཁོང་ཚོ་ཡང་སློབ་གྲྭ་ཁག་ཆ་ཚང་གི་ནང་ལ་འགྲོ། ལས་ཀ་བྱ་དུས་ཙམ་པ་ལ་དེ་ནང་ལ་མི་མང་པོ་འདུག་རིན་པོ་ཆེ་དབུས་ལ་བཞུགས་ཤག་འདི་ནས་མར་ལ་ཡ་མེ་ཐིའུ་རི་ཁར་དང་གཞན་པ་དེ་འདྲ་འདུག་ཕར་ཕྱོགས་ནས་རིན་པོ་ཆེ་གི་ཡུམ་འདི་ཚོ་བཞུགས་ཤག་དེ་ནས་ད་དུང་ཡང་ཅིག་ཧོང་ཀོང་ནས་ཕེབས་པ་དང་ད་འདི་འདྲའི་བཟོ་འདྲ་མི་མང་པོ་ཅིག་དེ་ནས་མར་ལ་བཞུགས་ཤག་ད་དབུས་ལ་རིན་པོ་ཆེ། ཨ་ནི་ཕར་ཕྱོགས་དེ་ལ་ཡང་མེ་ཐིའུ་རི་ཁར་བྱས། ཨ་ནི་ཕར་ཕྱོགས་དེ་ལ་ཡང་རིན་པོ་ཆེ་གི་ཡུམ་འཆི་མེད་དབང་མོ་ལགས། ད་འཆི་མེད་དབང་མོ་ལགས་ཡིན་པ་ཡིན་ན་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་ད་སྲས་མོ་རེད་པ། དིལ་མགོ་མཁྱེན་བརྩེ་གི་སྲས་མོ་རེད། དིལ་མགོ་མཁྱེན་བརྩེ་གི་སྲས་མོ་དེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་གི་ད་ཡུམ་རེད། འོ་དེ་འདྲ་ཡིན་ཙང་ཆ་ཚང་ཅིག་བཞུགས་ཤག་ཨ་ནི་དེ་ལ་ཡ་ཕྱག་གསུམ་འཚལ། ཨ་ནི་རིན་པོ་ཆེ་ལ་མཇལ་དར་དེ་ཕུལ་བ་ཡིན། རིན་པོ་ཆེ་གིས་དེ་བསྡད་བསྡད་གསུང་གི། རིན་པོ་ཆེ་གིས་བསྡད་གསུང་དུས་ཙམ་པ་ལ་ད་མ་བདེ་བ་འདྲ་ཞིག་འདུག་ཨ། ང་ཚོ་ཅིག་བླ་མ་ཆེན་པོ་དེ་འདྲའི་ས་ལ་ཅིག་བཅར་མྱོང་ཞེ་དྲག་ཡོད་མ་རེད། ཨ་ནི་ཅིག་སོ་སོ་འཚལ་བསྡད་པའི་བཟོ་འདྲ་ཞིག་ག་བ་ག་བ་ཡོང་ད་དེ་འདྲའི་ཅིག་ཡོང་གི་ཡོད་ན་ཞུས་པ་ཡིན། ཡང་ཡིན་གཅིག་མིན་གཅིག་བསྡད་དགོས་རེད་གསུང་གི། དེ་ནས་མེ་ཐིའུ་རི་ཁར་གྱིས་ཡང་འོ་དོ་བཞུགས་ཤག་ཨ་ནི་ད་ག་རང་བསྡད་ཟེར་བྱས་ནས། ཨ་ནི་ངས་མེ་ཐིའུ་རི་ཁར་ཁྱེད་རང་སྔོན་ལ་བཞུགས་རོགས་བྱེད་ཟེར་བྱས་ནས་སྔོན་ལ་ཡར་བཞག་ཨ་ནི་ང་རང་འོག་ལ་དེར་བསྡད་པ་ཡིན། ད་ང་ཨ་ནི་རིན་པོ་ཆེ་གིས་བཀའ་གནང་ཡ་ལ། ད་གནས་ཚུལ་གཞན་དག་གཞན་དག་དེ་འདྲས་མང་པོ་ཅིག་ཡོད་རེད་དེ། གཙོ་བོ་གཙོ་བོ་བཀའ་གནང་ཡ་ལ། ཁྱེད་རང་གིས་སློབ་ཚན་ཁྲིད་བྱས་པ་དེ་ཚོ་གྲས་ཀྱིས་ད་བོད་པའི་ཆོས་དང་རིག་གཞུང་གི་ཆ་ཚང་ལ་དཔེ་ཕན་ཐོགས་འདུག་ཁོས་རིན་པོ་ཆེ་གི་སྐུ་ཉིད་ཀྱི་ངོས་ནས་ཡིན་ན་ཡང་མང་པོ་བལྟས་པ་ཡིན། དེ་ཧ་ལས་པའི་ཡག་པོ་འདུག་ཨ་ནི་བོད་པའི་ཆོས་དང་རིག་གཞུང་གི་ཆ་ཚང་ལ་དཔེ་ཕན་ཐོགས་འདུག་ཁྱེད་རང་མུ་མཐུད་ནས་དེ་འདྲ་བྱེད་དགོས་རེད་ཟེར་བྱས་ནས་ད་གཙོ་བོ་གཙོ་བོ་བཀའ་གནང་ཡ་དེ་གནང་སོང་། དེ་དང་མཉམ་དུ་ལ་ཡང་རིན་པོ་ཆེ་གི་ཡུམ་ཡང་ཕེབས་ཤག་ཨའོ་ངས་ལྟ་གི་ཡོད། བྱས་ཙང་དཔེ་ཡག་པོ་འདུག་ཨ་ནི་ཡག་པོ་འདུག་ཡག་པོ་འདུག་ཟེར་བྱས་ནས་བཀའ་གནང་གི། དེ་འདྲ་ཡིན་ཙང་ང་རང་སེམས་ནང་ལོགས་ལ་ཅིག་ག་རེ་ཟེར་བ་རེད། མི་ཆུང་ཆུང་ཅིག་རེད་བ། གོ་ས་མེད་མཁན། སྟོབས་མེད་མཁན། ཅི་གང་མེད་མཁན། རྒྱབ་རྩ་མེད་མཁན། རྒྱབ་རྟགས་མེད་མཁན། སྣ་འདྲེན་མེད་མཁན། ཅི་གང་མེད་མཁན། ཅ་ཅོ་མེད་མཁན། ཨ་ལོང་མེད་མཁན་རེད་བ། ཡིན་ན་ཡང་འདི་འདྲས་ལ་ཡང་ང་རང་གི་ལས་ཀ་ཆུང་ཆུང་ཅིག་བྱས་པ་དེ་ལ་ཡང་བོད་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ལྟ་བུ་དེ་འདྲས་ཀྱིས་ཡང་ང་ཚོ་ལ་ཡང་ ཨ་ནི་གཟིགས་པ་ཆེན་པོ་གནང་སོང་བསམ་ནས་སོ་སོ་སེམས་ནང་ལོགས་ལ་དངོས་གནས་དགའ་སྤོབས་ཟེར་དགོས་རེད་བ། རྦད་དེ་དགའ་བ་ཆེན་པོ་ཞེ་པོ་ཅིག་བྱུང་། ཨ་ནི་ད་ང་ཚོ་སྐར་མ་ཁ་ཤས་ཅིག་ཚར་ཚར་བའི་ཆུ་ཚོད་ཕྱེད་ཀ་ནང་ལོགས་ལ་རྗེས་ཆགས་ཚར་དུས་ད་ང་རིན་པོ་ཆེ་ཁོང་རྣམ་པ་ཚོ་ལ་ཕལ་ཆེར་མཛད་པ་འཕྲིན་ལས་རྒྱས་པོ་རེད། དེ་འདྲ་ཡིན་ཙང་མཛད་བྲེལ་ཆེན་པོ་ཡོད་རེད་བསམ་བྱས་ནས་ད་ང་དགོངས་པ་ཞུ་གི་ཡིན་ཟེར་བྱས་ནས་ལབ། ག་ག་མ་བསྡད། ཉིན་གུང་ཁ་ལག་རྐང་བཙུགས་ནས་ཡོད་རེད་ད་ཟེར་ལབ་ནས་ཉིན་གུང་ཁ་ལག་ཡོད་རེད་ད་ཟེར། ཨ་ནི་ཉིན་གུང་ཁ་ལག་ད་ང་ཚོ་དཔེ་དེ་མི་ཚེ་ནང་ལོགས་ལ་ཐེངས་དང་པོ་རེད་པ་ཡིན་པ། རིན་པོ་ཆེ་དེ་འདྲས་ཀྱི་ཆེན་པོ་དེ་འདྲའི་མཉམ་དུ་ལ་ཡང་ཉིན་གུང་ཞལ་ལག་ཞུ་ཡག་གི་གོ་སྐབས་དེ་འདྲའི་རག་པ་དེ་ད་མི་ཚེ་ནང་ལ་ཐེངས་དང་པོ་རེད། ཉིན་གུང་ཞལ་ལག་དཔེ་གྲ་རྒྱས་པོ་ཞེ་པོ་འདུག་ཉིན་གུང་ཞལ་ལག་གྲ་རྒྱས་པོ་ཅིག་འདུག་འདི་ནང་ལོགས་ལ་ཡང་ཨ་ནི་ཞལ་ལག་ཞུས། ད་ངས་སྤྱིར་བཏང་ངོ་སྤྲོད་ཞུ་དགོས་ཡ་ཁྱད་ཡོད་མ་རེད་པ། ཡིན་ན་ཡང་ད་ངས་སྤྱིར་བཏང་མི་གི་ལོ་རྒྱུས་དང་དེ་གས་དེ་ངོ་སྤྲོད་ཞུ་དུས་དཔེ་གཟབ་གཟབ་བྱེད་ཀྱི་ཡོད། གང་ཡིན་ཟེར་ན་ནོར་སོང་ན་དཔེ་བསགས་ཀྱི་རེད་པ། ང་མང་ཆེ་ཤོས་དེ་བྱེད་སྒྲ་འབྲེལ་སྒྲ་སྐོར་ལ་བཤད་ཡ་དགའ་ཡོད། གང་ཡིན་ཟེར་ན་ནོར་སོང་ན་ཁྱད་པར་ཞེ་དྲག་འགྲོ་གི་མི་འདུག་བ། ཞེ་པོ་ཅིག་གི་མི་ལ་ཕོག་ཐུག་འགྲོ་གི་མ་རེད་པ་ཟེར། ཁྱད་པར་ཟེར་ན་འདི་ཟེར་གྱི་རེད་ད། ཕོག་ཐུག་འགྲོ་གི་མ་རེད་པ། རྙོག་དྲ་ལྷག་གི་མ་རེད་པ། གང་ལྟར་ས་ཆེ་བཞག་ན་ས་ཆེ་བཞག་ལབ་ཀྱི་རེད་མ་གཏོགས་ཞེ་དྲག་ཞེ་དྲག་དཀའ་ལས་ཡོད་མ་རེད་པ། མི་གི་ལོ་རྒྱུས་ཞུ་ཡ་དང་བླ་མ་ཆེན་པོའི་ལོ་རྒྱུས་དེ་ཚོ་ཞུ་ཡ་དེ་དཔེ་འཚེར་སྣང་ཡོང་གི་ཡོད། ཡིན་ན་ཡང་ངོ་སྤྲོད་དེ་ཚོ་བྲིས་ཏེ་ཨོ་ཙི་ལས་སླ་འདུག་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། ཁྱེད་རྣམ་པ་ཚོས་ཆ་ཚང་གི་མཁྱེན་མྱོང་དང་གོ་མྱོང་ཡོད་རེད། ཨ་ནི་ཞེ་ཆེན་ཟེར་དེ་དེ་རྙིང་མ་གི་དགོན་པ་ཆེན་པོ་ཅིག་རེད། ད་ང་ཚོ་དགེ་ལུགས་ལ་ཡིན་པ་ཡིན་ན། མདོ་ཕྱོགས་སྦྱང་ས་གི་གདན་ས་སེ་འབྲས་དགའ་གསུམ་ཟེར་ཡ་འདྲ་པོ་འདུག་བ། རྒྱུད་སྦྱང་ས་དེ་ལ་རྒྱུད་གྲྭ་སྟོད་སྨད་ཟེར་ཡ་འདྲ་པོ་འདུག་བ། དེ་ནང་བཞིན་བྱས་ནས་ཨ་ནི་རྙིང་མ་ལ་ཡིན་པ་ཡིན་ན་སྔ་འགྱུར་རྙིང་མའི་གི་དགོན་པ་ཆེན་པོ་དེ་འདྲའི་དྲུག་ཡོད་རེད། དགོན་ཆེན་དྲུག་མ་དགོན་དྲུག་ཟེར། རྙིང་མའི་མ་དགོན་དྲུག་རྙིང་མའི་མ་དགོན་དྲུག་དེ་ག་འདྲས་བྱས་ནས་ལབ་ཀྱི་རེད་ཟེར་ལབ་ན། སྟོད་ལ་རྡོར་སྨད་གཉིས། སྨད་ཨ་ནི་ག་རེ་ཟེར་རེད། བར་ན་ཞེ་རྫོགས་གཉིས། སྨད་ན་ཨ་ནི་ཀ་དཔལ་གཉིས་བྱས་ནས། འོ་དགོན་པ་དྲུག་དེ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་སྟོད་ལ་ཡ་རྡོ་རྗེ་བྲག་དང་སྨིན་གྲོལ་གླིང་ཡོད་རེད། བར་ན་ཞེ་ཆེན་དགོན་པ་དང་རྫོགས་ཆེན་དགོན་པ་ཡོད་རེད། སྨད་ན་ཀ་ཐོག་དགོན་པ་དང་དཔལ་ཡུལ་དགོན་པ་ཡོད་རེད་ཟེར་བ་རེད། དེ་འདྲ་ཡོད་པའི་ནང་ལོགས་ནས་བར་ན་ཞེ་རྫོགས་གཉིས་ཀྱི་ནང་ལོགས་ནས་ཞེ་ཆེན་བསྟན་གཉིས་དར་རྒྱས་གླིང་ཟེར་གྱི་རེད། ད་རྙིང་མ་གི་དགོན་པ་ཆེན་པོ་དྲུག་གི་ནང་ལོགས་ནས་གཅིག་རེད། ད་དེའི་གི་རིན་པོ་ཆེ་རེད་བ། དེའི་གི་བསྟན་བདག་ཞེ་ཆེན་བསྟན་གཉིས་དར་རྒྱས་གླིང་གི་ད་རིན་པོ་ཆེ་སྐྱབས་རྗེ་ཞེ་ཆེན་རབ་འབྱམས་རིན་པོ་ཆེ་ཁོང་དེ་རེད། ད་ཁོང་ཡིན་པ་ཡིན་ན་གཅིག་ན་ཞེ་ཆེན་དགོན་པའི་གི་བསྟན་བདག་ཡིན་པ་དང་། གཉིས་ན་ཁོང་གི་ཡུམ་ཨ་ནི་ད་ལྷ་ལྕམ་ཨ་ནི་འཆི་མེད་དབང་མོ་ལགས་ཡིན་པ་ཡིན་ན། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་སྲས་མོ་རེད། ཨ་ནི་daughter of དིལ་མགོ་མཁྱེན་བརྩེ་རིན་པོ་ཆེ། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་སྲས་མོ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ཅིག་ཕྱོགས་གང་ཅིའི་གི་ཐད་ནས་བྱས་པ་ཡིན་ན་ཡང་ཞེ་དྲག་གི་རྩ་ཆེན་པོ་དང་། རིགས་ཀྱི་ཆ་ནས་རྩ་ཆེན་པོ། སྐྱེ་ས་སྐྱེ་ཁུངས་ཀྱི་ཆ་ནས་རྩ་ཆེན་པོ། ཨ་ནི་དགོན་པའི་གི་ཆ་ནས་རྩ་ཆེན་པོ། དེ་འདྲ་ཅིག་ཆགས་བསྡད་ཡོད་རེད་ལ། ཨ་ནི་ལྷག་པར་དུ་ད་ལྟའི་དུས་ཚོད་ལ་ཡང་ད་ནི་དབང་ལུང་མན་ངག་གནང་བྱས་ནས། ཞེ་དྲག་གི་ད་མཛད་པ་འཕྲིན་ལས་རྒྱས་པོ་ཡོད་པའི་བླ་མ་ཅིག་ཆགས་བསྡད་ཡོད་རེད། དེ་དང་དེ་མཉམ་དུ་ལ་ཡང་ད་མཉམ་དུ་ལ་ཡང་མེ་ཐིའུ་རི་ཁཱར་ཟེར་གྱི་འདུག་བ། ད་འདི་ང་ཚོ་ཕལ་ཆེ་བ་འདི་གི་མཐོང་མྱོང་ཡོད་རེད་པ། ང་ཚོ་གང་ཡིན་ཟེར་ན་ངས་ནི་མང་ཆེ་ཤོས་མཐོང་ས་དེ་འདི་ཡིན། ཚན་རིག་གི་བགྲོ་གླེང་ཡོད་པ། སེམས་དང་སྲོག་གི་ཚན་རིག་གི་བགྲོ་གླེང་དེ་འདྲའི་སྐབས་ལ་ག་དུས་ཡིན་ན་ཡང་མཇལ་གྱི་ཡོད་རེད། གང་ཡིན་ཟེར་ན་ཁོང་ཕེབས་ཡོང་དུས་མི་འདྲ་བ་ཞིག་བྱས། ཕྱི་རྒྱལ་གྱི་མི་བྱས། ཨ་ནི་སྟོད་འགག་སེར་པོ་ཅིག་གྱོན། དཔེ་གནའ་སྔོན་མ་ནས་ཟེར་དགོས་རེད་པ། ལོ་མང་པོ་ཞེ་པོ་ཅིག་སྔོན་ནས་གྲྭ་པ་བྱས། ཨ་ནི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་སློབ་མའི་ནང་ལ་གཙོ་བོ་བྱས། ཨ་ནི་བོད་དང་ཧི་མ་ལ་ཡ་གི་ས་ཁུལ་ལ་ཡང་སྒོམ་སྐྱོན་བྱས་ནས་རྒྱུན་རིང་པོ་བཞུགས་མཁན་གྱི་སྒོམ་པ་བ། མཚམས་པ། ཚན་རིག་པ། ལྟ་གྲུབ་སྨྲ་བ། སྒྱུ་རྩལ་བ། ཨ་ནི་དམིགས་བསལ་གྱི་ང་ལ་དོ་སྣང་ག་རེ་ཡོང་གི་ཡོད་ལབ་ན། Mind Life ནང་ལ་ཁོ་རེ་རེ་ཕེབས་པ་དང་ཁོ་ག་རེ་བྱེད། པར་ཆས་ཡག་པོ་ཅིག་འཁྱེར། དེ་དུས་སྐབས་དེ་དུས་ལ་པར་ཆས་འདུག་བ། ང་ཚོ་པར་རྒྱབ་བསྡད་དུས་ཙམ་པ་ལ་ད་དེ་དེ་ཡང་ངས་པར་ཆས་ཡག་ག་དེ་ཅིག་སྟོན་དགོས་ཟེར་ནས་པར་ཆས་པགས་དེ་སྟོན་བྱས་ནས་གང་ལྟར་འདི་ཡོད་བ། ད་མེ་ཐིའུ་རི་ཁཱར་ཟེར་དུས་ད་ངས་ཀྱི་ན་ཕེ་དངོས་སུ་ཟེར་བ་རེད་བ། ཐག་ཉེ་པོ་ནས་མཐོང་ཡ་དང་མཇལ་ཡ་ཐེངས་མ་དང་པོ་ཡིན། མེ་ཐིའུ་རི་ཁཱར་ཡིན་པ་ཡིན་ན་ནི་རྦད་དེ་མཁས་པ་ཆེན་པོ་དཔེ་རེད། ངས་ཀྱི་ཁོང་གི་གཏམ་བཤད་ཧ་ལས་པའི་མང་པོ་ཉན་མྱོང་ཡོད། ཨ་ནི་ལྷག་པར་དུ་སྔོན་མ་སེམས་དང་སྲོག་གི་བགྲོ་གླེང་གི་སྐབས་ལ་ཡིན་པ་ཡིན་ན་ནི་དཔེ་དེའི་ནང་ལོགས་ཀྱི་ཆ་ཤས་གཙོ་བོ་ལེན་མཁན་ཅིག་རེད་པ། དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ཁོང་ཡིན་ན། སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གི་སློབ་མའི་གཙོ་བོ་རེད། སྒོམ་ཉམས་ལེན་གནང་བྱས་ནས་ལོ་མང་པོ་ཕྱིན་པ་རེད། ད་དམིགས་བསལ་གྱི་ཁོ་འཛམ་གླིང་ནང་ལོགས་ལ་ཁོ་ག་རེ་སྐད་གྲགས་ཡོད་རེད་ཟེར་བྱས་ནས་ལབ་པ་ཡིན་ན། སྤྱིར་བཏང་ད་མང་ཆེ་བ་མཁྱེན་གྱི་རེད་དེ། ཡིན་ན་ཡང་མ་མཁྱེན་པ་ཡོད་མཁན་གཅིག་གཉིས་ཡོད་པ་ཡིན་ན་དེའི་ངོ་སྤྲོད་ཞུས་པ་ཡིན་ན། ཁྱེད་རང་གིས་གུ་གལ་ནང་ལ་འཚོལ་དང་། Who is the happiest person alive in the world? འཛམ་གླིང་ནང་ལོགས་ལ་ད་ལྟ་འཚོ་ཞིང་བཞུགས་པ་སེམས་པ་སྐྱིད་ཤོས་དེ་སུ་རེད་ཟེར་ནས་ལབ་ཡོང་ན། མང་ཆེ་ཤོས་དེ་ཁོའི་མིང་ཐོན་ཡོང་གི་རེད། མེ་ཐིའུ་རི་ཁཱར་དེ་ཐོན་ཡོང་གི་རེད། སྔོན་མ་ནས་ཐོན་ཡོང་གི་འདུག་བ། ད་དེ་ཁྱད་མཚར་བསམ་གི། ཁོ་སེམས་པ་སྐྱིད་ཤོས་ག་རེ་བྱས་ནས་ཆགས་ཡིན་ན་བསམ་ཡ་ཆོག་ར། དེ་འདྲ་ཡིན་ན་ད་ཁོ་ཡིན་ན་དམིགས་བསལ་གྱི་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། ད་ཁོ་འཛམ་གླིང་ནང་ལ་སེམས་པ་སྐྱིད་ཤོས་རེད་ཟེར་ལབ་བསྡད་དེ་ཚོ་ཡང་སྤྱི་ཚོགས་ནང་ལ་དེ་གྲགས་ཡོད་རེད་ཟེར་ཡ་ཆོག་འཇིག་རྟེན་གྲགས་པའི་དབང་དུ་འགྲོ་ཡ་དེ་འདྲས་མ་རེད། ད་ཁོ་ག་རེ་རེད་ཟེར་ན། ཁོ་འཛམ་གླིང་ནང་ལ་སེམས་པ་སྐྱིད་ཤོས་ཡིན་པ་རི་ཀོཌ་ཟེར་དགོས་རེད་བ། དཔང་རྟགས་ཀྱི་ཐོག་ནས། ག་རེ་ཟེར་ན། University of Wisconsin Madison ལ་ཡོད་རེད་བ། Wisconsin གི་ཡུ་ནི་ཝར་སི་ཊི་གི་ནང་ལོགས་ལ། ད་ཞིབ་འཇུག་བྱས་ནས་ཁོའི་གི་ཀླད་པའི་འཁོར་སྐྱོད་དང་ད་རྩ་གི་འཁོར་རྒྱུག་ད་སྒོམ་སྐྱོན་ཡོང་དུས་ཙམ་པ་ལ་རྩ་གི་འཁོར་རྒྱུག་དེ་ཚོ་ལ་བལྟས་ཡོང་དུས་ཞེ་པོ་ཅིག་གི་གཞན་དང་མི་འདྲ་བ། རྦད་དེ་རྒྱུན་རིང་པོ་གནས་ཐུབ་པ། གཞན་དང་མི་འདྲ་བ། དེ་འདྲའི་གི་རྩ་གི་འཁོར་རྒྱུག་དང་ཀླད་པའི་གི་འཕར་ཚད་དེ་ཚོ་ཏག་ཏག་ཡོད་དེ་ངས་སེམས་པ་ལྷོད་པོ་དང་དེ་འདྲའི་གནས་ཐུབ་མཁན་གི་ད་གང་ཟག་དེ་ཁོ་རེད་ཤག་ཟེར་བྱས་ནས། ད་གང་ལྟར་ད་ག་རེ་ཟེར་དགོས་རེད། སི་ཀོ་རིང་ནང་ལོགས་ལ་བརྒྱ་ཆ་གི་ནང་ལོགས་ལ་ད་ཁོ་ཁྱོད་ཀྱི་སྒོམ་རེ་རེ་བཏབ་ཡོང་དུས་ཙམ་པ་ལ་སེམས་པའི་ད་ངས་ཀྱི་ཚན་རིག་སྐོར་ལ་ཡག་པོ་ཤེས་ཀྱི་མེད་པ་ཡིན་ཙང་འདི་གི་ཐ་སྙད་ཆ་ཚང་ངས་ལབ་ཤེས་ཀྱི་མེད་མ་གཏོགས། ཁོ་ཚོ་འདི་དྲ་རྒྱ་ནང་ལ་ཆ་ཚང་ཅིག་ལྟ་ཡ་འདུག་བ། ཁྱོད་ཀྱི་ཅིག་གི་རྩ་གི་འཁོར་སྐྱོད་དང་ཁྲག་རྒྱུན་གྱི་དང་སྙིང་གི་འཕར་ཚད་དང་ཆ་ཚང་ལ་ཞིབ་འཇུག་རེ་རེ་བྱས་ཡོང་དུས་ཁོང་གི་སྒོམ་སྐྱོན་ཡ་དེ་ད་འཛམ་གླིང་ནང་ལོགས་ལ་ཅིག་སྐྱིད་ཤོས་དང་ལྷོད་པོ་ཡོད་མཁན་གྱི་མི་རྒྱུན་རིང་ཤོས། ལྷོད་པོའི་གནས་སྟངས་དེ་ཚོར་སྣང་དེ་རྒྱུན་རིང་ཤོས་གནས་ཐུབ་མཁན་དེ་ཁོང་རེད་ཤག་ཟེར་བྱས་ནས། ད་མེ་ཐིའུ་རི་ཁཱར་དེ་འཛམ་གླིང་ནང་ལོགས་ལ་འདུག་སེ་བྱས་ནས་སྐད་གྲགས་ཡོང་བ་རེད་བ། ད་སྤྱིར་བཏང་ངས་འདི་ཆ་ཚང་ཅིག་ཡག་པོ་ཅིག་ངས་འགྲེལ་བཤད་རྒྱབ་ཤེས་ཀྱི་མི་འདུག་གང་ཡིན་ཟེར་ན་ཚན་རིག་ཤེས་ཀྱི་ཡོད་མ་རེད་བ། ཚན་རིག་ཤེས་ཀྱི་ཡོད་ན་ད་ནིའུ་རོ་སའེན་སི་ཟེར་དགོས་རེད་བ། དབང་རྩ་གི་ཚན་རིག་གི་ཐ་སྙད་དེ་ཚོ་བེད་སྤྱོད་བྱས་བྱས་ནས་འགྲེལ་བཤད་ཡག་པོ་ཞིག་རྒྱག་ཡ་ཡོད་རེད་དེ། ངས་ཚན་རིག་གི་ABCD་ཡང་ཤེས་ཀྱི་མེད། དེ་འདྲ་ཡིན་པ་ཡིན་ཙང་དྲ་རྒྱའི་ནང་ལོགས་ལ་དེ་ངས་ཅིག་ཀློག་པ་ཡིན་ན། Ricard has been called the happiest person in the world. Matthew Ricard was a volunteer subject in a study performed in the University of Wisconsin-Madison on happiness, scoring significantly above the average of hundreds of volunteers. ད་དེའི་ནང་ལོགས་ལ་ཞིབ་འཇུག་བྱེད་ས་གི་ནང་ལོགས་ནས་ད་ཚད་གཞི་མཐོ་ཤོས་དེ་ཁོང་བྱུང་བ་རེད། འདུག་སེ་རེད་བ། ད་དེ་ཚོ་ཁོང་ཡང་མཇལ་བྱུང་། ཞལ་ལག་ཡག་པོ་ཅིག་བྱུང་སོང་། ད་ཡིན་ན་སོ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 ་མི་ཚེ་ནང་ལོགས་ལ་ཆེ་མཐོང་ལྡན་པའི་ཟེར་དགོས་རེད་བ། དེ་ཨིན་ཇི་གི་ནང་ལོགས་ལ་ཚིག་དེ་སྙིང་རྗེ་མོ་འདྲ་ཞིག་འདུག་བ། དེའི་ཉིན་མོ་དེ་ལ་I'm valued. ང་རང་ལ་ཆེ་མཐོང་ཡོད་པའི་བཟོ་འདྲ་ཅིག་ཚོར་སོང་། མཚམས་མཚམས་སོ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 ་སེམས་པ་ཉོབ་ཡོང་དུས། ཨོ། མི་དེ་འདྲས་ཀྱི་ཁ་བཏང་གི་རེད། ཉོབ་སྣང་ཡོང་གི་ཡོད་པ་ཡིན་ན་ཡང་། རིན་པོ་ཆེ་ལྟ་བུ་ཁོང་རྣམ་པ་ཚོས་ང་ཚོ་ལ་གཟིགས་པ་ཆེན་པོ་ཡོད་རེད་བསམ་པའི་སེམས་ནང་ལོགས་ལ་ཡང་སྤོབས་པ་ཅིག་ཡོང་གི་འདུག་བ། འོ་དེ་འདྲས་འདྲ་ཅིག་བྱུང་སོང་། གང་ལྟར་ཆུ་ཚོད་ཁ་ཤས་ཤིག་ཨ་ནི་བཀའ་མོལ་ཞུས། བཀའ་སློབ་ཞུས། ཆ་ཚང་ཅིག་ཆ་ཚང་བྱུང་། ཨ་ནི་ང་ཚོ་པར་མང་པོ་ཞིག་བརྒྱབ་ཡིན། པར་དེ་ནང་ལོགས་ལ་རིན་པོ་ཆེ་པར་རུ་ཅིག་ལ་ང་ཕེབས་སོང་། རིན་པོ་ཆེ་ཕེབས་ཡོད་དུས་སྐབས་ལ་ང་ལ་ཨ་ནི་གསོལ་རས་གནང་ཡ་ལ་ཡང་འདི་གསོལ་རས་གནང་བ་རེད། འདི་ཨ་ནི་རས་ཡག་པོ་ཞེ་པོ་ཅིག་ཡོད། ཁྱེད་རང་སྟོན་པོ་དེ་འདྲ་འཚེམ་གནང་བ་ཡིན་ན་ཡག་པོ་ཡོད་རེད་ཟེར་བྱས་ནས་འདི་གསོལ་རས་གནང་སོང་། དེ་ཡིན་ཙང་དེ་རིང་ངས་འདི་གོན་བསྡད་ཡོད། ཅིག་བྱིན་རླབས་འདྲ་པོ་ཅིག་ཡིན་ན་དཔེ་བདེ་པོ་ཞེ་པོ་ཅིག་འདུག་གང་ལྟར་ཨ་ནི་འདི་མར་ཡོང་ཨ་ནི། སྤྲིན་དཀར་ལ་འདི་འཚེམ་རོགས་བྱེད་ཟེར་ནས་ལབ་ནས་ཨ་ནི་ཁོ་ཚོས་ཆ་ཚང་ཅིག་འཚེམ་འདི་གནང་སོང་། གང་ལྟར་འདི་ཡང་རིན་པོ་ཆེ་གིས་གནང་སོང་། གང་ལྟར་བཀའ་དྲིན་ཆེན་པོ་ཞེ་དྲག་ཡིན། དེ་ཚོ་ཆ་ཚང་ཅིག་ཚར། དེ་ནས་བདེ་ཆེན་ཨོམ་ལགས་དང་ང་གཉིས་མར་ཡོང་། དེ་ནས་ང་ཚོ་ཟ་ཁང་ནང་ལ་ཕྱིན། ཇ་འཐུང་། སྐད་ཆ་བཤད། པར་རྒྱབ། བཅར་འདྲི་བྱས། ད་སྐྱིད་པོ་བྱས་ནས་ད་སྤ་རོ་གི་ཁུལ་ལ་ཡང་སྐྱིད་པོ་བྱས་ནས་བསྡད་པ་ཡིན། དུས་བསྡད་པ་རེད། དེ་ནས་ད་དེའི་ཉིན་མོ་དེ་ངའི་སྤ་རོ་ལ་བསྡད་ཡག་གི་ཉི་མ་མཐའ་མ་དེ་རེད། The last day in Paro. འབྲུག་ལ་བསྡད་ཉི་མ་མཐའ་མ་དེ་རེད། གང་ཡིན་ཟེར་ན་མགྱོགས་པོ་ཕར་ལོག་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཡོད་རེད་ཟེར་ནས་ཨ་ནི་དྲ་རྒྱ་ནང་འདུག་ཨ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གསུང་ཆོས་བཅར་ཡག་ཆེད་དུ་མགྱོགས་པོ་མགྱོགས་པོ་ཚུར་ལོག་པ་ཡིན། ད་དེའི་གི་དགོང་དག་དེ་ལ་ཨ་ནི་ང་ཚོ་ག་རེ་ཟེར་དགོས་རེད། ང་ཚོའི་ངོ་ཤེས་པ་འབྲུག་ལ་བཞུགས་མཁན་ཨ་ཅག་དཀོན་མཆོག་ད་ག་ནང་བཞིན་གྱི་ཁོང་གི་སྐུ་ཟླ། ད་ག་ནང་བཞིན་གྱི་ཁོ་རང་ཚོ་གི་ཚ་མོ་ཚེ་རིང་སྒྲོལ་མ། ད་ང་ཚོ་ཡར་འཆམ་མར་འཆམ་འཆམ་འཆམ་ཞེ་དྲག་བྱས་པ་ཡིན། ཨ་ནི་དེའི་གི་ཕྱི་ཉིན་དེ་ལ་ད་ཞོགས་ཀས་སྔ་པོ་དེ་ནས་ང་ཐོན་འགྲོ་མཁན་ཡིན་པ་ཡིན་ཙང་ཨ་ནི་ཁོ་ཚོ་ཐུག་ག་སླེབས་སོང་། ཨ་ཅག་དཀོན་མཆོག་དང་ཚེ་རིང་སྒྲོལ་མ་དང་ཁོ་ཚོ་ཐུག་ག་སླེབས། ཨ་ནི་ང་ཚོ་འབྲུག་ནང་ལོགས་ལ་ཡང་ཟ་ཁང་ཏོག་ཙམ་སྐད་གྲགས་ཆེ་གཅིག་དེ་རེད་ཤག Mountain Cafe ཟེར་ཏེ་དེ་ག་ས་ག་ལ་འདུག Mountain Cafe ནང་ལོགས་ལ་ཞོགས་ཇ་ཅིག་བཏུང་། ཨ་ནི་ང་མར་ལོག་འགྲོ་ཡ་རེད། དེ་འདྲ་ཡིན་པ་ཡིན་ཙང་ད་Mountain Cafe ནང་ལོགས་ལ་ཕྱིན། Mountain Cafe ནང་ལོགས་ལ་ཞོགས་ཇ་ཞིམ་པོ་ཅིག་བཏུང་། སྐད་ཆ་བཤད། ཨ་ནི་ང་ལ་རྔན་པ་མང་པོ་སྤྲད་སོང་། ཧ་ལས་པ། རྔན་པ་འདི་ཚོ་ཁྱེད་རང་ཚོ་ལ་ད་ལྟ་འདི་ལ་སྟོན་ན་ཁྱེད་རང་ཚོ་ཧང་སང་གི་རེད། སྟོན་གི་མེད་ད། ད་ཨ་ནི་ཚང་མ་ཚར། ཨ་ནི་ང་སྤ་རོ་ནས་མར་ལ་གླ་འཁོར་ཅིག་གླས་བྱས་ནས་མར་ཕྱིན་པ་ཡིན། མར་ཕྱིན་ཨ་ནི་འབྲུག་གི་ས་མཚམས་ལ་འབྱོར་སོང་ཨ། འབྲུག་གི་ས་མཚམས་ལ་འབྱོར་ཡོང་དུས་ཨ་ནི་ཕུན་ཚོགས་གླིང་། ཕུན་ཚོགས་གླིང་ལ་འབྱོར་སོང་། ཕུན་ཚོགས་གླིང་ལ་འབྱོར་བ་དང་ཨ་ནི་ད་ཕ་གིའི་ཕྱི་མི་ནང་འཇུག་གི་ལས་ཁུངས་ཟེར་དགོས་རེད་པ། ད་ཚུར་འཛུལ་ས་དེ་ནང་ལ་ད་མར་ཐོན་འགྲོ་དུས་ཡང་སྒོ་གཅིག་པ་རེད། ཕར་ཕྱོགས་ནང་ལ་འཛུལ་དགོས་པ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་མར་ཕྱིན་པ་ཡིན། ལོག་སྟེ་འོང་ན། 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 Yeah, favorite song. Like favorite song. ལོག་སྟེ་འོང་ན། ལོག་ཤོག་མ་རེད། ལོག་ཤོག་ལོག་སྟེ་འོང་ན། ལོག་སྟེ་འོང་ན་means please come back. Please come back. ལོག་ཤོག་མ་རེད་means you better come back. མ་འགྲོ། མ་འགྲོ་ཟེར་བ་ཅིག་མ་འགྲོ། མ་འགྲོ། ང་རང་འབྲུག་ལ་བསྡད་པའི་རིང་གི་འཚོ་བ་དེ་ཚོ་ཧ་ལས་པའི་སྐྱིད་པོ་བྱུང་། དེ་ནས་འབྲུག་ལ་བསྡད་པའི་རིང་དེ་ལ་དགོན་པ་ཁག་ཁ་ཤས་ཅིག་གིས་ཏོག་ཙམ་བསྡད་རོགས་བྱེད་དང་། དབྱར་གནས་དེ་ཚར་བ་དང་། ཁོ་ཚོ་དབྱར་སྔ་མ་རེད་པ། དབྱར་གནས་དེ་ཉི་མ་ཁ་ཤས་ནང་ཚར་འགྲོ་ས་རེད། ཚར་བ་དང་ཨ་ནི་ཁོ་རང་ཚོ་དགོན་པ་ནང་ལ་ཟབ་སྦྱོང་སྤྲད་རོགས་བྱེད་ཟེར་མཁན་འདྲ་པོ་གཅིག་བྱས། ད་ག་ནང་བཞིན་གྱི་ཚོགས་པ་དང་དེ་འདྲའི་མང་པོ་དཔེ་འདུག་དེ་ཚོ་གིས་ཁོ་ཚོ་ལ་ཟབ་སྦྱོང་དང་གཏམ་བཤད་བྱེད་རོགས་བྱེད། སློབ་ཚན་ཁྲིད་རོགས་བྱེད་ཟེར་མཁན་མང་པོ་དཔེ་འདུག་ཡིན་ན་ཡང་ང་ཚོའི་གསུང་ཆོས་ཀྱི་ཆེད་དུ་ང་རང་མི་ཚེ་ནང་ལ་དེང་སང་དུས་ཚོད་ལ་དགོན་པ་གཅིག་དང་སློབ་གྲྭ་གཅིག་གི་ནང་ལ་མ་བསྡད་པ་བྱས་ནས། སོ་སོ་རང་དབང་ཐོག་ནས་བསྡད་ཡག་གི་དམིགས་ཡུལ་གཅིག་དེ་ག་རེ་ཡིན་ཟེར་ན། དབང་ལུང་མན་ངག་གསུང་ཆོས་དེ་ཚོ་མང་པོ་ཞུ་ཐུབ་འདུག་ང་རང་འདོད་པ་རེད་བ། འགྲོ་མ་འགྲོ། ག་ཚོད་བསྡད་མ་བསྡད། དེ་འདྲ་ཡིན་པ་ཡིན་ཙང་གསུང་ཆོས་དེ་དཔེ་གལ་ཆེན་པོ་བརྩི་གི་ཡོད། དེ་འདྲ་ཡིན་ཙང་གསུང་ཆོས་དེ་གི་ཆེད་དུ་མར་ལོག་ཡོང་བ་ཡིན། ད་ངས་ཁོ་རང་ཚོ་ལ་ཁས་ལེན་བྱེད་ཡ་ལ་ལོ་རྗེས་མ་ང་ཡོང་གི་ཡིན། ཨ་ནི་ཡོང་ནས་ཨ་ནི་ད་དགོན་པ་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་འགྲོ་ཡ་འདྲ་པོ་བཟོས་བཞག་ཡོད། ད་དེ་གས་དེ་ལོ་རྗེས་མ་ལ་འགྲོ་ཆོག་རེད་བ། གང་ལྟར། འབྲུག་ལ་ཡང་སྐྱིད་པོ་ཞེ་དྲག་བྱུང་། འབྲུག་གི་མི་མང་། འབྲུག་གི་གྲོགས་པོ། འབྲུག་གི་གྲོགས་མོ། ཧ་ལས་པའི་བཀའ་དྲིན་ཆེན་པོ་ཡིན། དེ་གའི་ཚང་མ་ལོག་ལ་ངས་རྒྱ་གར་རྡ་རམ་ས་ལ་ནས་འཚམས་འདྲི་ཞུ་གི་ཡོད། ད་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཚོ་མགྱོགས་པོ་མགྱོགས་པོ་མཇལ་ཡོང་།